ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་ང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་5པའི་ཡང་ང་ཚོ་ཚེས་2ཉིན་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་599དེ་གཅིག་གསན་ནས། དེ་ཕྱི་ད་དེའི་མཉམ་དེ་རིང་དེ་ད་ང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེབས་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཡང་གི་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་དེའི་མཉམ་དེ་རིང་དེ་ད་ང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལོགས་ཡང་ང་ཚོ་ག་ཟེར་ད་དེ་འབར་མ་གི་ནང་ལ་ཨ་ནི་ད་འབར་མ་གི་དམག་མི་གི་གཞུང་དེ་དང་ད་དེ་གི་གཞུང་དེ་ལ་དེ་འདྲའི་གྱེན་ལོག་བྱས་ནས་ཨ་ནི་མི་མང་གཉིས་བར་ད་ཕར་རྙོག་དྲ་འགྲོ་ཅིག་གང་ལྟར་ཅིག་འགྲོ་དེ། འོ་ད་དེ་དེ་འདྲ་རྙོག་དྲ་དེ་གི་སྐོར་ལ་ཨ་ནི་ཡང་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་གི་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ག་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་དེ་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེད། ཡང་མ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ཐེངས་འདུག་ད་དེ་དེ་འདྲ་མདང་དགོང་རང་ཚོ་ག་ཟེར་དེ་སྤྱི་ཟླ་5པའི་དེ་འདྲ་ཚེས་1གི་ཉིན་དེ་ལ་ཨ་ནི་ཡང་དེ་འདྲ་ཡུཀ་རེན་ངོས་ནས་དེ་རེད་ད། ར་ཤི་ཡའི་ས་ཁུལ་དེ་འདྲ་ར་ཟན་ལབ་མཁན་དེ་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་ར་ཤི་ཡའི་དེར་སྣུམ་ཁང་ཅིག་ལ་ཨ་ནི་གཏོར་སྐྱོན་བཏང་དེ་རེད། ད་ཕར་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་འདུག་ད་དེ་ཡང་སྤྱིར་བཏང་ད་ལྟ་གི་དུས་ཚོད་ལ་ད་ར་ཤི་ཡའི་གཞུང་གིས་ནི་དེ་རེད། ད་གང་ལྟར་དེ་འདྲའི་གང་ལྟར་སྣུམ་ཁང་ཅིག་ལ་ཨ་ནི་ཡུཀ་རེན་གྱིས་གཏོར་སྐྱོན་བཏང་ཡོད་ཟེར་ར། ཡང་མ་དེར་ཡུཀ་རེན་དེ་གང་ལྟར་དཀའ་ངལ་སྤྲད་ཡོད་དེ་གང་ལྟར་གསལ་བསྒྲགས་ཀྱི་བཟོ་འདྲ་དང་ཨ་ནི་དེ་གང་ལྟར་ཕར་ད་ཁ་ལོ་ད་ཁས་ལེན་འདྲ་བོ་ཅིག་ད་གལ་བྱེད་ཀྱི་མི་འདུག་དེ་ནས་གང་ལྟར་ད་མདང་དགོང་ཐོག་གང་ལྟར་ད་དེ་འདྲའི་གི་སྣུམ་ཁང་དེ་ནས་ཞེ་པོ་ཞིག་ད་མེ་འབར་བསྡད་ཟེར་ར། ཡང་མ་ནི་ཞེ་པོ་ཞིག་ད་དུ་བ་འཐེན་བསྡད་དེ་ར་ད་ཕར་བརྙན་ཐུང་འདྲ་བོ་ཅིག་གང་ལྟར་ཅིག་འཐེན་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་མདང་དགོང་དེ་དང་ཚོ་སྤྱི་ཟླ་5པའི་ད་ཚེས་1གི་ཉིན་དེ་ལ་ཨ་ནི་ཡུཀ་རེན་དེ་གང་ལྟར་ད་ར་ཤི་ཡའི་སྣུམ་ཁང་ལ་གཏོར་སྐྱོན་བཏང་ཡོད་པ་དེ་ག་ལ་གང་འཚམ་གསལ་བོ། ཡང་མ་ནི་དེ་ག་ལ་གང་འཚམ་ད་གཏན་འཁེལ་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་ཉིན་ང་ཚོ་ཏིག་ད་ཡང་གནས་ཚུལ་གཞན་པ་ཅིག་ང་ཚོ་ག་རེ་གོ་སོང་། ད་དེ་ད་ལྟ་ཕལ་ཆེར་ཐོག་ང་ཚོ་ཁ་ཚ་དེ་ད་མདང་དགོང་དང་ཚོ་སྤྱི་ཟླ་4པའི་ད་ལྟ་ཚེས་30ཡང་མ་དང་ཚོ་ད་ལྟ་སྤྱི་ཟླ་5པའི་ད་ལྟ་ཚེས་1དེ་ཚོ་ལ་ཨ་ནི་ཡང་ད་ལྟ་ཡུཀ་རེན་གྱི་དེ་རེད་ད། ཡུཀ་རེན་གྱི་ས་ཁུལ་དེ་འདྲ་ལུ་ཧན་སི་ནང་ལ་ཡོད་རྒྱུ་དེ་རེད་ད། ར་ཤི་ཡའི་དམག་མི་དེ་རེད་ད་དམག་སྦྱོང་ཞིག་དང་ད་ལྟ་ལྟེ་གནས་ཅིག་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་དང་དེ་རེད་ད་ཕར་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་འདུག་ཨ་ནི་ད་དེ་གི་གཏོར་སྐྱོན་བཏང་ཡ་དེ་ནང་ལོགས་ད་ད་ལས་དེ་འདྲ་ཡུཀ་རེན་གྱི་ངོས་ནས་དེ་རེད་ད། ཨ་རི་གི་དེ་རེད་ཕར་ཡུཀ་རེན་ལ་བཏང་ཞིག་དེ་རེད་ད། ད་ཕར་ཐག་རིང་པོ་ལ་ཕུད་ཐུབ་མཁན་དེ་རེད་ཚེ་ད་ཨེག་ཊམ་ལབ་མཁན་རེད་བ། འོ་དེ་ག་ད་བེད་སྤྱོད་བྱས་ཡོད་དེ་རེད་ད་ཕར་གནས་ཚུལ་ཅིག་གང་ལྟར་ཅིག་ཐོན་བསྡད་འདུག་ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་ལྟ་ཁ་ས་དེ་ཡུཀ་རེན་གྱི་ད་ལྟ་དེ་ག་ད་མཚོན་ཆ་དེ་གཡུག་པའི་སྐབས་སུ་ན་ད་ཕར་ག་ད་དེ་ད་ཕར་ད་དམག་སྦྱོང་བྱ་ས་ལྟེ་གནས་དེ་ལ་ཨ་ནི་ར་ཤི་ཡའི་དམག་མི་ཚོ་ད་དམག་སྦྱོང་བྱེད་དང་བྱེད་བཞིན་པའི་སྒང་འདྲ་བོ་ཅིག་ཡང་མ་ག་ད་དེ་གི་ཐང་དེ་ད་དམག་མི་མང་པོ་ཞིག་ད་ཕྱི་ལོགས་ལ་འཐེན་བསྡད་ཡོད་དེ་ག་ད་དེ་ཚོ་ཅིག་སྐབས་སུ་ཨ་ནི་དེ་གཡུག་དགོས་དེ་ར་ད་ཕར་གནས་ཚུལ་ཅིག་གང་ལྟར་ཅིག་ཐོན་བསྡད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་མདང་དགོང་ད་ཡུཀ་རེན་གྱི་ནས་ད་ཕར་ར་ཤི་ཡ་ལ་ག་ལ་གང་འཚམ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡོད་ཟེར་ར། ཡང་མ་ག་ལ་གང་འཚམ་དཀའ་ངལ་ཆེ་བོ་རེད་དེ་འདྲ་ག་ད་ཕར་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་ད་ཡིན་ན་ཁ་ས་ད་ལྟ་དེ་ར་ཤི་ཡའི་གཞུང་ངོས་ནས་ཡང་དེ་འདྲ་ག་ད་དམག་སྦྱོང་བྱ་ལྟེ་གནས་ལ་གཏོར་སྐྱོན་ཐེབས་ཡོད་ཟེར་ར། ཡང་མ་དེ་འདྲ་ད་ཕར་དཀའ་ངལ་སྤྲད་ཡོད་དེ་འདྲ་ག་ད་གསལ་བསྒྲགས་སོང་དེ་འདྲ་ག་ད་ཕར་ག་ད་ཁོ་ཚོ་ཅིག་ཁྱབ་བསྒྲགས་འདྲ་བོ་ཅིག་གལ་ཅིག་བྱེད་ཀྱི་མི་རུང་བ་ནི་དམིགས་སུ་དེ་འདྲ་བོ་ཅིག་ཕལ་ཆེར་བྱེད་ཀྱི་རྒྱུ་མཚན་ཟེར་གལ་ཅིག་མཐོང་མི་རུང་བ་ནི་གལ་སྲིད་དེ་འདྲ་བོ་ཡང་ཕར་གསལ་བསྒྲགས་དེ་འདྲ་ག་ད་ཅིག་ཕར་ཅིག་ཁྱབ་བསྒྲགས་བྱས་ཡོད་ན་ཨ་ནི་དེ་གི་ཤུགས་ནི་དེ་ར་ཤི་ཡའི་དམག་མི་གཞན་མ་ག་ད་སེམས་ཁམས་ལ་གནས་ཟེར་ར། ཨ་ནི་གཞན་མ་ག་ད་སེམས་ཁམས་ལ་ཡང་ག་ད་ཕར་ཅིག་དོ་ཕོག་དེ་ག་ད་ཉེན་ཁ་ཞིག་ཡོང་དེ་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཕལ་ཆེར་ར་ཤི་ཡ་ཡང་དེ་འདྲ་ག་ད་ཁྱབ་བསྒྲགས་བྱས་ད་ཁག་པོ་འདྲ་བོ་ཅིག་ག་ད་ཅིག་རེད་ཟེར་རོ། འོ་ད་གང་ལྟར་ག་རེ་མ་ད་མདང་དགོང་དུ་ཨ་ནི་ཡུཀ་རེན་དེ་འདྲ་ག་ད་ར་ཤི་ཡ་དེ་འདྲ་ག་ད་དམག་སྦྱོང་ས་ལྟེ་གནས་གལ་ཆེ་གཏོར་སྐྱོན་འདྲ་བོ་ཞིག་ག་ད་ཅིག་བཏང་ཤག་ཨ་ནི་དམིགས་སུ་བཀར་གྱི་ང་ཚོ་ཁ་ས་དེ་ཡུཀ་རེན་དེ་འདྲ་ད་ར་ཤི་ཡ་ག་ད་དམག་སྦྱོང་ས་ད་གཏོར་སྐྱོན་བཏང་ད་ད་ལས་དང་པོ་གལ་མ་ཡིན་པ་ཨ་ནི་དེ་སྔོན་ལ་ཕལ་ཆེར་ད་ཐེངས་མ་གཉིས་སུ་ད་གཏོར་སྐྱོན་ཞིག་བཏང་རེད་བ། འོ་དེ་ནང་ད་མདང་དགོང་ད་ཡང་འགོ་ནས་དེ་འདྲ་ག་ད་གཏོར་སྐྱོན་བཏང་ཡ་འདྲ་བོ་ཞིག་ག་ད་ཅིག་ཆགས་ད་ཤག་ཨ་ནི་དམིགས་སུ་བཀར་གྱི་ད་ད་ལྟ་དེ་ལ་ཨ་ནི་ཡུཀ་རེན་དེ་རེད་ད་ར་ཤི་ཡའི་དམག་སྒར་གལ་ཆེ་བོ་ཟེར་ར། ཡང་མ་དེ་རེད་ད་ར་ཤི་ཡ་དེ་རེད་ད་ཁ་ལོ་ད་དམག་སྦྱོང་བྱ་དེ་རེད་ལྟེ་གནས་གལ་ཆེ་བོ་ད་གཏོར་ཐུབ་ཡ་ཟེར་ར། ཡང་མ་གཏོར་ཁ་ལོ་ད་གཏོར་ཡ་གི་རྒྱུ་མཚན་དེ་ད་གང་ད་ད་ལྟ་གི་ཚེ་ལ་ཡུཀ་རེན་འདྲ་བོ་ལ་ཆ་མཚོན་པ་ན་ཨ་ནི་ཨ་རི་གིས་བཏང་རྒྱུ་དེ་རེད་ད་ཕར་ཐག་རིང་པོ་ཕུད་ཐུབ་ཡ་ཚེ་ཡང་ད་ཨེག་ཊམ་གི་ཟེར་ར། ཨ་ནི་དེ་ཡིན་ད་སྔོན་མ་ད་ཧྥ་རན་སི་དང་ད་ཁ་ས་དེ། དབྱིན་ཇི་གིས་བཏང་རྒྱུ་ག་ཚོད་མཚོན་ཆ་ཕར་ཐག་རིང་ཕུད་མཁན་དེ་ར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཚེ་ལ་ཏིས་གང་ད་ཡུཀ་རེན་ལ་ཁེ་བཟང་ཡོད་ཟེར་ར། ཡང་མ་ཏིས་གང་ད་ཁོང་ཚོ་ལ་གང་ད་གོ་སྐབས་ཡོད་དེ་འདྲ་གང་ད་ཕར་གནས་སྟངས་འདྲ་བོ་ཅིག་གང་ཤར་ར་བ། འོ་དེ་འདྲའི་གནས་སྟངས་འཕྲད་ནས་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་གྱིས་ད་ཕར་ར་ཤི་ཡ་ལ་དཀའ་ངལ་སྤྲད་ཟེར་ར། ཡང་མ་ཕར་ར་ཤི་ཡ་ལ་ཏིས་གང་ཚོ་ཁ་ལོ་ད་དེ་ག་ད་ད་དེ་གཏོར་སྐྱོན་བཏང་ཏིས་གང་ཤུགས་ཆེ་རུ་ཡང་ཏིས་གང་ད་ཞེད་སྣང་ཚ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་མ་གཏོགས་ཁ་ས་ད་དེ་དམག་ས་དང་འབྲེལ་དུ་ཡང་ཚོ་ཏིས་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚོ་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ད་ལྟ་ཡུཀ་རེན་གྱི་དམག་མི་དང་ཨ་ནི་ར་ཤི་ཡའི་དམག་མི་དེ་དང་ཚོ་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་ད་ལྟ་ཆར་སིབ་ལབ་མཁན་རེད་བ། འོ་དེ་ནང་ལ་ཁོ་གཉིས་རྦད་དེ་ཤུགས་ཆེ་བོ་ཞེ་པོ་ཞིག་ད་ལྟ་འཛིང་གི་ཡོད་དེ་ད་ལྟ་བའི་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། ད་དེ་ཡང་ད་ང་ཚོ་ཤུགས་ཆེ་བོ་འཛིང་གི་དམིགས་ཡུལ་དེ་ད་གང་ལྟར་ད་ལྟ་གི་ཚེ་ལ་ར་ཤི་ཡའི་དམག་མི་ད་དེ་གང་ལྟར་ས་ཁུལ་དེ་སྒོ་ནས་ཟ་ཡ་བཟོ་ར་ཡང་མ་དེ་གི་ས་ཁུལ་དེ་ད་ལེན་ཡག་དེ་གང་ལྟར་བས་ཐབས་ཤེས་ཤོག་ད་དེ་ཤ་ཆེ་དེ་ཤར་བ་འོ་དེ་རེད་ན་ད་ལ་ཞིག་བྱས་དེ་ན་ཤོག་གང་ལྟར་འཛིང་ཡ་གང་ལྟར་ཅིག་ཆགས་ད་ཤ་ཨ་ནི་ད་དེ་གི་འཛིང་ཡ་དེ་གི་ཁྲོད་ནས་ནི་ཏིག་ད་སྟབས་མ་ལེགས་བྱུང་ན། ད་ཉི་མ་ཁ་ཤས་བྱས་ནས་ཡང་མ་ཁ་ཤས་བདུན་ཕྲག་ཁ་ཤས་བྱས་ནས་ཨ་ནི་དེ་གི་ས་ཁུལ་ད་ལྟ་ཡུཀ་རེན་གྱི་ས་ཁུལ་ད་ལྟ་བག་མུར་དང་ས་ཁུལ་ཨ་དིབ་ཀ་རུ་བ་འོ་དེ་ནང་ད་ཡང་ཕར་ར་ཤི་ཡའི་དམག་མི་ལ་ཕར་ལ་ཞུ་བའི་གང་ལྟར་ཉེན་ཁ་ག་ལ་གང་འཚམ་འགྲོ་གང་ལྟར་ཅིག་སླེབས་ད་རོ་ནི་གལ་སྲིད་དེ་གི་ས་ཁུལ་དེ་ཡང་སྒོ་ནས་ཕར་ར་ཤི་ཡའི་དམག་མི་ལ་ཕར་ཤོར་ན་ཨ་ནི་དེ་ནས་ཤུགས་ནི་ད་གང་ལྟར་རྡོག་རྡོག་བས་དེ་ག་རེ་ཟ་ར་ཤི་ད་ལྟ་ཡུཀ་རེན་གྱི་ས་ཁུལ་ད་ལྟ་ཌོ་ནེ་སི་ལ་ཐད་ཀར་གང་ལྟར་བས་དེ་ཉེན་ཁ་འདྲ་བོ་དེ་གང་ལྟར་ཅིག་སླེབས་ས་ཞིག་ད་དེ་ཡང་ད་ང་ཚོ་ས་ཁུལ་ཌོ་ནེ་སི་ལ་ཡི་སྐབས་སུ་ཨ་ནི་དེ་གི་ས་ཁུལ་དེ་ཆགས་ན་ག་ལ་གང་འཚམ་ཞིག་ད་ར་ཤི་ཡའི་དམག་མི་ནས་ཟ་ཚར་རུ་ཧ་འོ་ཟ་ཚར་བ་ཨ་ནི་དེ་མཉམ་དུ་ད་ས་ཁུལ་ཌོ་ནེ་སི་དེ་རེད་ད་གང་ལྟར་ཆ་ཤས་གལ་ཆེ་བོ་ཡང་མ་གྲོང་ཁྱེར་གལ་ཆེ་བོ་ག་ལ་གང་འཚམ་ད་རུང་ཡང་ད་ཡུཀ་རེན་གྱི་དམག་མི་དང་ཡང་མ་ཡུཀ་རེན་གྱི་གཞུང་གི་དེ་རེད་ཅིག་ཟིན་དེར་བ་འོ་ད་དེ་ཚོ་ལ་གང་ལྟར་ད་ཉེན་ཁ་ཨ་ནི་དེ་ཚོ་ལ་ད་ཕའི་དཀའ་ངལ་ཞིག་གང་ལྟར་ག་ཚོད་ཐད་ཀར་འཕྲད་འདྲ་བོ་ཞིག་གང་ལྟར་ཅིག་འཕྲད་ད་ཆགས་ད་ཆགས་འོ། འོ་དེ་འདྲའི་གནས་སྟངས་འཕྲད་ནས་ཨ་ནི་དེ་ལྟར་ཆབ་སྲིད་ཟེར་ཨ་ནི་དེ་ནི་མར་ཡོང་ཅིག་དེར་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་རེད་ད། ད་ཡུཀ་རེན་གྱི་སིམ་དེ་དེར་གྲོང་ཁྱེར་གལ་ཆེ་ཀ་མ་ཏོ་ཀ་དང་སི་ལོ་ཡན་ཚང་མ་ཟ་བ་ན་ཨ་ནི་དེའི་ཤུགས་ལ་ཡུཀ་རེན་ཤར་གྱི་དེར་ས་ཁུལ་དེ་ད་ལུ་ཧན་སི་དང་ཌོ་ནེ་སི་ཚང་མ་ད་ར་ཤི་ཡའི་དམག་མི་ལ་ཤོར་རྒྱུ་ཆགས་དེ་རོ། ད་སྤྱི་བཏང་ངས་དེ་རིང་ད་དེ་གསལ་བོ་རུ་ལབ་ཡོད་ན་ད་ལྟ་བར་དུ་ར་ཤི་ཡས་ཟ་ཚར་རིང་ཡང་མ་དེར་ར་ཤི་ཡའི་འོག་ལ་ད་གི་ལ་དེར་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་བཞི་ཞིག་ཡོད་བ། ང་ཚོ་ད་ལྟ་ཤར་ནང་ལ་ཌོ་ནེ་སི་དང་ལུ་ཧན་སི། ལྷོ་ནང་ལ་ད་ཛ་ཕོ་རི་ཤི་ཡ་དང་འདིར་ཁེར་སོང་ནང་ཉེ་ཅིག་ཡོད་བ། འོ་ད་དེ་གི་ས་ཁུལ་བཞི་དེ་ད་ར་ཤི་ཡའི་ཁ་ནས་ཚང་མ་ཟ་ཟེར་འདུག་དོ། ཡང་མ་ག་ད་དེ་ཚང་མ་ར་ཤི་ཡ་ལ་ད་གི་ལ་ཡ་ཙམ་མ་གཏོགས་དེ་ཚོ་ཚང་མ་ད་རུང་ད་ར་ཤི་ཡ་ནས་ཟ་ཐུབ་ཡོད་མ་རེད། ད་ཚང་མ་ལ་ཡ་གོ་ས་གང་ཚོ་ཁ་ཟ་དེ་ད་ས་ཁུལ་དང་པོ་ལུ་ཧན་སི་ད་ཕལ་ཆེར་མང་ཆེ་བ་ད་ཕལ་ཆེར་བརྒྱ་ཆ་98་99་ད་ད་ར་ཤི་ཡའི་དམག་མི་ནས་གང་ལྟར་ཅིག་ཚར་ཚར་བ། འོ་དེ་གི་རྗེས་འདི་ད་ཌོ་ནེ་སི་ཚང་མ་ཕར་ར་ཤི་ཡའི་ལག་པ་ཤོར་ཡོད་རེད། ཨ་ནི་དེ་གི་མཉམ་དུ་ཛ་ཕོ་རི་ཤི་ཚང་མ་ཕར་ར་ཤི་ཡའི་ལག་པ་ཤོར་ཡོད་རེད། ཨ་ནི་དེ་གི་མཉམ་དུ་ཁེར་སོང་རུ་བ་འོ་ཚོ་ཚང་མ་ར་ཤི་ཡའི་དམག་མི་ལག་པར་གལ་ཅིག་ཤོར་ཡོད་རེད། ཨ་ནི་དེ་ལས་ལྡོག་སྟེ་ག་ལ་གང་འཚམ་ད་རུང་ནི་ཡུཀ་རེན་དམག་མི་ལག་པ་གང་ལྟར་ཅིག་ཟིན་དེར་བ། འོ་དེར་གནད་འགག་འཕྲད་ནས་ཨ་ནི་ས་ཁུལ་ཆ་སིབ་ས་ཨ་ནི་དེ་ནི་མ་ཌོ་ནེ་སི་ཚང་མ་ཟ་བ་ན་ནི་ཨ་ནི་དེ་ཕར་ཡུཀ་རེན་ལ་ག་ལ་གང་འཚམ་གྱོང་ག་ལ་གང་འཚམ་ད་ཕམ་ཁ་ཤུགས་ཆེ་བོ་རོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། འོ་དེ་རིང་གནས་སྟངས་ཚུན་ད་དེ་ཕར་ཤོར་གི་ཡིན་མིན་དེ་དང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཡོང་དང་ཏིག་ད་ཡང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ས་ད་དེ་ད་མདང་དགོང་དང་ཚོ་ཁ་ཟེར་དེ་ཨ་རི་གཞུང་ནས་ཡང་ཕར་ད་ར་ཤི་ཡ་ལ་ད་སྐྱོན་བརྗོད་བཟང་ད་ཤུགས་ཆེ་བོ་ཞེ་བོ་ཞིག་ད་ཅིག་བྱེད་འདུག་ཨོ། ཨ་ནི་ད་དེ་གི་སྐྱོན་བརྗོད་ད་གང་ལྟར་ད་ར་ཤི་ཡ་ངོས་ནས་ད་ད་ལན་ད་ར་ཤི་ཡ་ནས་ཡུཀ་རེན་གྱི་དམག་ནང་ལ་ཨ་ནི་ཏིག་ང་ཚོ་ད་མཚོན་ཆ་གཞན་སྣ་ཚོགས་བྱེད་པ་དང་ང་ཚོ་ད་ཀེ་མི་ཀལ་ཝེ་པོན་ཡང་མ་ང་ཚོ་ཏིག་ད་རྫས་གཞན་སྣ་ཚོགས་དེར་མཚོན་ཆ་རེད་བ། འོ་དེ་མཚོན་ཆ་དེ་གང་ལྟར་ག་ལ་གང་འཚམ་བེད་དེ་ཤུགས་ཆེ་བོ་ཞིག་ད་བེད་སྤྱོད་བྱས་ཡོད། དེ་ལ་ད་བེད་སྐྱོན་བརྗོད་དེ་ད་ཨ་རི་ངོས་ནས་ཕར་ར་ཤི་ཡ་ལ་གང་ལྟར་ཅིག་བྱེད་འདུག་ཨོ། ཨ་ནི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ཨ་ནི་དེའི་བེད་སྤྱོད་བྱས་དེ་གང་ལ་ད་ཨ་རི་ངོས་ནས་དེ་རེད་ད་གང་ལྟར་དཔལ་འབྱོར་གྱི་ཉེས་པ་བཏང་ཡ་བཟོ་ར་ཡང་མ་གང་ལྟར་དེའི་གང་ལ་དེའི་ཟེར་ན་ད་ཁས་ལེན་ཤུགས་ཆེ་བོ་ཞིག་སྤྲད་ཡིན་དེ་ད་བེད་ད་ཅིག་ཁ་ལོ་ད་ང་ཚོ་གསལ་བསྒྲགས་བཟོ་ར་ཅིག་གང་ལྟར་ཅིག་བྱེད་འདུག་རོ། ད་ཡིན་ན་དེ་གི་ད་གསལ་བསྒྲགས་བྱས་དང་ད་ར་ཤི་ཡའི་གཞུང་དང་ཨ་ནི་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད་ད། ར་ཤི་ཡའི་གཞུང་ཚབ་གཉིས་ཀ་དེ་ག་ལ་ཡང་དམིགས་བསལ་ལན་དང་དེ་དམིགས་བསལ་གང་ལྟར་བས་ཡ་ལན་སོགས་ད་གལ་ཅིག་སྤྲད་མི་འདུག་ཨོ། ད་དེ་ཡང་སྤྱིར་བཏང་ང་ཚོ་ཁ་ཚ་དེ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ད་གང་ལྟར་ཡུཀ་རེན་དང་ར་ཤི་ཡ་ཕྱོགས་གཉིས་ཀ་གི་ད་ཏིག་ད་མཚོན་ཆ་གཞན་སྣ་ཚོགས་བམ་གཞན་སྣ་ཚོགས་དང་ད་བེད་སྤྱོད་བྱས་ཡོད་དེ་རེད། ད་གནས་ཚུལ་ད་ཅིག་དེང་གི་རེད། ད་ཡིན་ན་གང་ལྟར་ད་ལྟ་གནས་ཚུལ་ལྟ་ཡི་སྐབས་སུ་ར་ཤི་ཡ་ཏིག་ད་གཞན་སྣ་ཚོགས་བེད་སྤྱོད་བྱས་ཡོད། ད་དེ་རེད་གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས། དེ་ཕྱི་ད་དེ་ཡིན་པ་ཡང་ཏིག་ད་གནས་ཚུལ་ཡང་གཞན་པ་ཞིག་ག་རེ་གོ་སོང་། ད་དེ་ཡང་དེ་ད་མདང་དགོང་ད་ཕལ་ཆེར་ང་ཚོ་ཁ་ཚ་དེ་སྤྱི་ཟླ་5་པའི་དེ་ད་ཚེས་1་ཚོ་ལ་དེ་ད་འཛམ་གླིང་རྒྱལ་སྤྱི་གི་དེར་ཚོགས་པ་ཞིག་དེར་ཕར་ད་ར་ཤི་ཡ་ལ་ཏིག་ད་སྐྱོན་བརྗོད་ཤུགས་ཆེ་བོ་ཅིག་ག་རེ་བྱས། ད་དེ་གང་ད་ད་ལན་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཨ་ད་ར་ཤི་ཡའི་དམག་མི་ངན་དེར་ད་ཡུཀ་རེན་གྱི་དམག་མི་ད་མགོ་བཏགས་ཤིག་ཡོད་རེད་བ། འོ་དེ་འདྲ་ག་ལ་གང་འཚམ་བས་དེ་བསད་ཡོད། དེ་འདྲ་ད་བས་སྐྱོན་འཛུགས་ཨ་དེ་འདྲ་གང་ད་ཁོང་ཚོ་ལ་ཕར་ད་ཅིག་གང་ད་ཁག་དཀྲི་འདྲ་བོ་ཞིག་གང་ད་ཅིག་བྱེད་འདུག་ཨོ། ཨ་ནི་ད་དེ་གསལ་དང་དོ་གང་ལྟར་བས་དེ་དམག་ཁྲིམས་དང་འགལ་བའི་གང་ལྟར་ད་བྱེད་སྟངས་འདྲ་བོ་རེད་ལ་དེ་གང་ལྟར་བས་ད་ཅིག་སྐྱོན་བརྗོད་སོགས་གང་ལྟར་ཅིག་བྱེད་རུང་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ཨ་ནི་དེ་ལ་གཞིགས་པའི་ཕར་གང་ལྟར་ར་ཤི་ཡ་ལ་ད་ཅིག་ཉེས་པ་ཞིག་བཏང་དགོས་སོ་ར་ཡང་མ་ཕར་གང་ལྟར་ད་དེ་གང་ལྟར་ད་དཀའ་ངལ་ཞིག་སྤྲད་དགོས་ཡོད། དེ་གང་ལྟར་བས་ཁོང་ཚོ་ད་རྣམ་འགྱུར་སོགས་གང་ལྟར་ཅིག་བསྟན་བསྡད་ཡོད། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་རེད་ད། ད་མགོ་བཏགས་ཞུ་ཡའི་དམག་མི་བསད་དང་འབྲེལ་ཐོག་ནས་དཔེར་ན་ད་ཁ་སང་ཐོག་ལ་བརྙན་ཐུང་ཞིག་དེ་བརྙན་ཐུང་དེ་ག་རེ་ད་དེ་ནི་གང་ལྟར་དེ་རེད། ཁ་ས་དེ་དམག་མི་གཅིག་ལ་ཨ་ནི་གང་ལྟར་དམག་མི་གསུམ་གྱིས་གང་ལྟར་རུབ་བྱས་དེར་མེ་མདའ་གཞུ་ཡ་ཟེར་བ་ཡང་མ་ད་ཕས་གང་ལྟར་ད་ཅིག་ཁ་ལོ་ད་མནར་གཅོད་སོགས་ཤུགས་ཆེ་བོ་ཞེ་པོ་བཏང་གི་དེ་རེད། གང་ལྟར་ད་བརྙན་ཐུང་ཞིག་དེ་རེད་བ། འོ་དེ་གི་བརྙན་ཐུང་དེ་ཚོ་གང་ལྟར་ད་དེ་གི་བརྙན་ཐུང་དེ་གི་ནང་ལ་ཡོད་ཀྱི་གང་ལྟར་ད་མགོ་བཏགས་ཞུ་མཁན་དེ་ཡུཀ་རེན་གྱི་དམག་མི་དང་ཨ་ནི་དེ་ལ་གང་ལྟར་མེ་མདའ་གཞུ་མཁན་གང་ལྟར་ད་ར་ཤི་ཡའི་དམག་མི་རེད་འདུག་དེ་རེད། གང་ལྟར་བས་འགྲེལ་བརྗོད་འདྲ་བོ་གང་ལྟར་ཅིག་བྱེད་རེད་བ། འོ་དེ་རེད། གང་ལྟར་འགྲེལ་བརྗོད་ཐོག་ནས་གང་ལྟར་ད་ལྟའི་ཆར་འཛམ་གླིང་རྒྱལ་སྤྱིའི་ཚོགས་པ་འདི་རང་ད་ཕར་ར་ཤི་ཡ་ལ་ད་སྐྱོན་བརྗོད་འདྲ་བོ་བྱས་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་ང་ཚོ་ཁ་ཚ་དེ་ད་ལྟ་མཐའ་མ་དང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ལྟ་མདང་དགོང་ཕལ་ཆེར་ང་ཚོ་སྤྱི་ཟླ་5་པའི་ད་ལྟ་ཚེས་1་ཚོ་ལ་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་ད་ལྟ་སར་གེ་ཤུ་གུ་ནས་ཡང་ག་ད་ཕི་ན་ཏིག་ད་གསལ་བསྒྲགས་ཀྱི་བཟོ་འདྲ་ཡང་མ་ག་ད་ཏིག་ད་ལྟ་བཀའ་གི་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་བཏང་ད་དེ་གང་ད་ད་ལྟ་གི་ཟེར་ལ་ཕི་ཡ་ད་ར་ཤི་ཡའི་ནང་ལ་ཡོད་དུས་ད་ང་ཚོ་མཚོན་ཆ་བཟོ་འདྲ་བཟོ་གྲྭ་མང་པོ་ཞེ་པོ་ཞིག་གང་ད་ཅིག་ཡ་རུ་ཨོ། ཨ་ནི་དམིགས་སུ་བཀར་ད་དེ་གི་བཟོ་གྲྭ་དེ་ཚོ་དང་ཨ་ནི་ར་ཤི་ཡའི་གཞུང་ཡིན་པ་དང་ཐད་ཀར་འབྲེལ་བ་ཡོད་རེད་བ། ག་ད་ར་ཤི་ཡའི་གཞུང་ངོས་ནས་ག་ད་དེ་གི་མཚོན་ཆ་དེ་ཚོ་ལ་དེ་གི་བཟོ་གྲྭ་དེ་ཚོ་ལ་པེ་ཤ་མང་པོ་བཏང་སོང་ར། ཡང་མ་དེ་བཟོ་གྲྭ་དང་ད་ཕེ་ཁོང་ཚོ་ལ་ད་ག་ད་མ་རྩ་མང་པོ་བཏང་རེད་བ། འོ་དེ་བཏང་ནང་ད་གི་ཨ་ནི་ཁོ་ཚོ་ག་ནས་ད་དཔེ་དེ་མཚོན་ཆ་དེ་ཚོ་དཔེ་དེ་གང་མགྱོགས་མགྱོགས་བསྟན་གི་ཡོད། ཨ་ནི་གང་མགྱོགས་ཙམ་མ་ཡིན་པ་ཨ་ནི་དེ་ཚོ་ཞེ་པོ་ཞིག་ནས་ད་སྤུས་ཀ་ཡག་པོ་བསྟན་གི་ཡོད། དེ་རང་ད་ཕེ་ཁོ་རང་ཡིན་ད་ཅིག་བཀའ་གི་བཟོ་འདྲ་ཅིག་གང་ད་ཅིག་བཏང་ཤག་ཨོ། ཨ་ནི་དམིགས་སུ་བཀར་གྱི་ད་གང་ལྟར་དེ་ཟི་ལས་སྤེལ་བའི་ཨ་ནི་དེ་གི་མཚོན་ཆ་དེ་ཚོ་ཨ་ནི་བསྟན་ཐུབ་པ་བྱེད་དགོས་རེད་ལ་འདི་ད་ལྟ་བའི་ཁོ་རང་ད་ཅིག་གསལ་བསྒྲགས་གི་བཟོ་འདྲ་གང་ལྟར་བཀའ་ཞིག་བཏང་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡའི་ངོས་ནས་ད་གང་ལྟར་བའི་དམག་ས་ནང་ལ་ད་བའི་དེ་ཤུགས་ཆེ་བོ་ཞེ་པོ་ཞིག་འཛིང་ངེས་ད་འཛིང་ངེས་ད་འཛིང་ངེས་རེད་བ། དེ་ཙམ་མ་ཡིན་པ་གང་ལྟར་དེ་ལས་འདི་བའི་དེ་ཞེད་སྣང་ཚ་འཛིང་ངེས་ཆ་ཤས་ཡང་མ་ན་གང་ལྟར་ད་ཡུཀ་རེན་གྱི་ས་ཆ་ཁ་ཤས་བའི་དེ་གང་མགྱོགས་མགྱོགས་གང་ལྟར་རེད་ཟ་ཡའི་ཐབས་ཤེས་ཕལ་ཆེར་བྱེད་ཀྱི་མེད་ར་ཟེར་འདི་གང་ལྟར་ད་གནས་སྟངས་འདྲ་བོ་ཅིག་ཆགས་ད། ད་དེ་ཡང་དཔེར་ན་ད་ལྟ་གི་ཚེ་ལ་ར་ཤི་ཡའི་ངོས་ནས་ཏིག་ཙམ་ད་མཚོན་ཆ་དེ་དང་མང་རུ་སོང་ར། ཨ་ནི་དེ་ཏིག་ཙམ་གང་ལྟར་ད་མགྱོགས་རུ་མ་བཏང་བ་ན་ཨ་ནི་ཉི་མ་ཁ་ཤས་ཀྱི་རྗེས་ལ་ཨ་ནི་ཡུཀ་རེན་གྱི་དམག་མི་ཏིག་ཙམ་ད་གང་ལྟར་ཞེད་སྣང་ཚ་རུ་འགྲོ་སོང་ར། ཨ་ནི་ཡུཀ་རེན་གྱི་དམག་མི་ཏིག་ཙམ་གང་ལྟར་ད་དེ་ཁ་ལོ་ད་ག་ད་ཡུཀ་རེན་གྱི་དམག་མི་ག་ད་གནས་སྟངས་ཏིག་ཙམ་ཡག་རུ་འགྲོ་ཡིན་པ་དེ་གཏན་འཁེལ་རུ། ད་དེ་ཁ་སང་ད་ལྟ་དེ་ཨ་རི་གི་དེ་རོགས་སྐྱོར་བྱས་ད་གང་ལྟར་གང་མགྱོགས་མགྱོགས་གང་ལྟར་ཡུཀ་རེན་གྱི་དམག་མི་གི་ལག་པ་ལ་གང་ལྟར་ཅིག་འབྱོར་གྱི་ཡོད་རེད་བ། འོ་དེ་ན་ད་ན་ཞིག་བྱས་ཨ་ར་ཤི་ཡ་ད་ལྟ་དེ་ལ་གང་ལྟར་གྲ་སྒྲིག་དང་ད་ལྟ་དེ་ལ་གང་ལྟར་ཕེ་ད་ཅིག་ཁ་ལོ་ད་ཆུ་མ་ཤོང་ལ་གང་ལྟར་ར་འདྲ་བོ་ཞིག་གང་ལྟར་ཅིག་རྒྱག་གི་ཡོད་རེད་བ། འོ་དེ་འདྲ་ལ་ཞིག་བྱས་ཨ་ནི་ད་ལྟའི་ཆར་ར་ཤི་ཡའི་བདེ་སྲུང་བཀའ་བློན་ད་ལྟ་སར་གེ་ཤུ་གུ་འདི་རིགས་གང་ལྟར་ཕེ་ཡང་བཀའ་གི་བཟོ་འདྲ་བཏང་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་དེ་མཉམ་དུ་ང་ཚོ་མཐའ་མ་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ལྟ་མདང་དགོང་དེ་ང་ཚོ་སྤྱི་ཟླ་5་པའི་ད་ལྟ་ཚེས་1་ཚོ་ལ་ད་ལྟ་ཨ་རི་གི་འདིར་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཀམ་པ་ནི་ཡང་མ་ད་ང་ཚོ་ད་ཚོང་གཉེར་ཁང་རེད་བ། འོ་དེ་འདྲ་ཕལ་ཆེར་བསྡོམས་པའི་ད་ལྟ་300་ཙམ་ད་ཕེ་དཔལ་འབྱོར་གྱི་ཉེས་པ་ཞིག་གང་ལྟར་ཅིག་བཏང་ཤག་ཨ་ནི་ད་དེ་གི་དཔལ་འབྱོར་ཉེས་པ་བཏང་གས་ད་ད་དེ་གི་ད་ལྟ་ཚོང་གཉེར་ཁང་ཚོ་ངོས་ནས་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ར་ཤི་ཡ་ལ་ག་ལ་གང་འཚམ་རོགས་པ་བྱས་སོང་ར། ཡང་མ་གང་ལྟར་ར་ཤི་ཡ་མཉམ་དུ་གང་ལྟར་ཚོང་ག་ལ་གང་འཚམ་ཤུགས་ཆེ་བོ་དང་རྒྱབ་བྱས་སོང་ར། འོ་དེ་ར་ན་ད་ན་ཞིག་བྱས་ཨ་ནི་ཁོ་ཚོ་ལ་གང་ལྟར་ད་དེ་འདྲའི་དཔལ་འབྱོར་གྱི་ཉེས་པ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཤག་ཨ་ནི་ད་དེ་གི་ད་ལྟ་ང་ཚོ་ཚོང་གཉེར་ཁང་ད་ལྟ་300་དེ་གི་ནང་ལོགས་ད་ལྟ་ཕལ་ཆེར་ཚོང་གཉེར་ཁང་20་ད་ལྟ་རྒྱ་ནག་དང་ཨ་ནི་ཧོང་ཀོང་ནས་ཡོད་དེ་རེད། ད་ལྟ་ཚོང་གཉེར་ཁང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་འོ་དེ་ཚོ་ལ་ལྟ་ཡི་སྐབས་གང་ད་ལྟ་ཟེར་ལ་ད་ཨ་རི་ཡིན་དེ་རེད། ད་ཕ་ཏིག་ད་རྒྱ་ནག་ལ་གང་ལྟར་དཀའ་ངལ་སྤྲད་སོང་ར། ཡང་མ་ཕ་རྒྱ་ནག་ལ་ག་ལ་གང་ས་ད་ཁ་ལོ་ང་ཚོ་ཡ་ལན་དེ་ད་ཤུགས་ཆེ་བོ་སྤྲད་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་ང་ཚོ་ཁ་ས་དེ་ད་རྒྱ་ནག་གི་ནང་ལ་ཡོད་རྒྱུ་དེར་ཚོང་གཉེར་ཁང་སོང་ར། ཡང་མ་དེ་རེད། ད་དེ་ཀམ་པ་ནི་མང་པོ་ཡོད་ནས་ད་ད་ལན་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་འཕྲད་ནས་ར་ཤི་ཡ་ལ་ཞེ་པོ་རྒྱབ་སྐྱོར་བྱས་སོང་ར། ར་ཤི་ཡ་ལ་རོགས་སྐྱོར་ཞེ་པོ་བྱས་དེར་གནས་ཚུལ་ཁ་ཚང་དུ་མང་པོ་ཐོན་སོང་བ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་ར་ཤི་ཡ་དེ་རེད། ད་མཚོན་ཆ་བཟོ་གྲྭ་ཡོད་དེ་རེད། བཟོ་གྲྭ་མང་པོ་ནང་ལ་མཚོན་ཆ་བཟོ་ཡ་དེ་རེད། མ་ལག་མང་པོ་ཞེ་པོ་ཅིག་ད་མ་རག་དཀའ་ངལ་ཨ་ནི་དེ་དུས་ཚོད་ལ་ཏག་ཏག་གང་ལྟར་སླེབས་མ་ཐུབ། གང་ལྟར་རེད་པ་དེ་ད་གང་ལྟར་ཁ་ལོ་ད་དཔལ་འབྱོར་ཉེས་པའི་ཁྲིམས་ད་དེ་གང་ལྟར་ཏག་ཏག་སླེབས་མ་ཐུབ། དཀའ་ངལ་མང་པོ་འཕྲད་རེད་བ། འོ་དེ་དཀའ་ངལ་གང་ལྟར་ད་ཕེ་སེལ་ཡས་ཨ་ནི་དེའི་དཀའ་ངལ་དང་ད་ཕེ་རྒྱབ་སྐྱོར་མང་ཆེ་གང་ལྟར་ད་རྒྱ་ནག་གི་ཀམ་པ་ནི་མང་པོ་བྱས་དེ་རེད། ད་གནས་ཚུལ་ཁ་ཚང་དུ་བ་ཅིག་ཐོན་སོང་བ། འོ་དེ་དེ་བ་ནང་ད་གི་ཨ་ནི་ད་དེ་ཅང་ད་ཨ་རི་གི་འདི་རེད། ད་རྒྱ་ནག་གི་ཀམ་པ་ནི་20་ལ་ད་ཕ་ད་དེ་འདྲའི་དཔལ་འབྱོར་གྱི་ཉེས་པ་བཏང་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ང་ཚོ་དེ་རིང་ད་ལྟ་ང་ཚོ་ཁ་ས་དེ་ར་ཤི་ཡ་དང་ནི་ཡུཀ་རེན་དམག་དང་འབྲེལ་དུ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་དེང་ད་ལྟ་ང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཅིག་ད་དེ་ད་ལྟའི་ཆར་ཕེ་ད་ང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཅིག་ལ་འགྲོ་གི་འདུག་ཉེ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆར་ཕེ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་དེ་ང་ཚོ་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ང་ཚོ་ཁ་ས་དེ་ད་ཁ་སང་དང་ཚོ་དེ་ཨི་ཟི་རལ་གཞུང་ངོས་འདིར་ད་ཨི་ཟི་རལ་དང་ཧ་མ་སི་གཉིས་པ་ལ་གང་ལྟར་ཏིག་ད་གྲོས་བསྡུར་བྱས་སོང་ར། ཡང་མ་ད་ཁོ་གཉིས་དཀྱིལ་མ་དེར་ད་གང་ལྟར་ཕེ་ཏིག་ད་ང་ཚོ་ཞི་བའི་དེར་གང་ལྟར་ཕེ་ཅིག་སྐད་ཆ་བཤད་བཞིན་དུ་ཨ་ནི་ཨི་ཟི་རལ་གྱི་དེར་གང་ལྟར་ཕེ་ཞི་བའི་ད་གང་ལྟར་གྲོས་འཆར་འདྲ་བོ་ཞིག་གང་ལྟར་ཅིག་བསྟན་སོང་ང་། འོ་ད་དེ་གི་གྲོས་འཆར་དེ་ལ་གང་ལྟར་ད་ལྟ་ཟེར་ལ་ཧ་མ་སི་ནང་ད་གང་ལྟར་རྒྱབ་སྐྱོར་བྱས་མིན་པའི་དེར་གང་ལྟར་ཕེ་རྣམ་འགྱུར་ཤུགས་ཆེ་བོ་ཞིག་ད་ལྟའི་ཆར་ཅིག་བསྟན་ཏེ། འོ། ད་དེ་ཡང་སྤྱིར་བཏང་ད་ང་ཚོ་ཁ་ས་ན་དེ་ཨི་ཟི་རལ་གྱི་ངོས་ནས་བསྟན་རྒྱུ་དེ་རེད། ད་ཞི་བའི་གྲོས་འཆར་དེ་དཔེ་དེ་ཞེ་པོ་ཞིག་ཡག་པོ་ཡིན་པའི་བཟོ་འདྲ། ཨ་ནི་དེ་ག་ལ་གང་འཚམ་དཔེ་དེ་ད་ག་ལོ་ད་ཚད་མཐོ་བོ་ཡིན་པའི་དེ་རེད། ད་ཁ་སང་ད་གཏད་ར་བཏང་མཁན་མང་པོ་ཞེ་པོ་བྱུང་སོང་། ད་དཔེར་ན་ང་ཚོ་ཁ་ས་དེ་ད་ཨ་རིའི་ཕྱི་སྲིད་བློན་ཆེན་ད་བྷི་ལིན་ཀེན་ངོས་དེ་རེད། ད་ཧ་མ་སི་ལ་ཕར་གང་ལྟར་རེ་སྐུལ་ཤུགས་ཆེ་བོ་བྱས། རེ་སྐུལ་ག་རེ་བྱས་ད་གང་ལྟར་ད་ལན་ད་ཨི་ཟི་རལ་གྱི་བསྟན་རྒྱུ་དེ་རེད། ད་ཞི་བའི་གི་གྲོས་འཆར་དེ་ཞེ་པོ་དཔེ་དེ་བསམ་བློ་གཏིང་རིང་པོ་བཏང་རྒྱུ་ཞེ་པོ་གུ་ཡངས་དུ་གང་ལྟར་དེ་རིགས་ཀྱི་ བསྟན་རྒྱུ་རོགས་ཅིག་རེད་ཟེར་བ། འོ་དེ་ར་ཞིག་བྱས་ཨ་ནི་ཁྱེད་ཚོ་ཧ་མ་སི་ད་ད་ལས་ག་ད་ཞི་བའི་གྲོས་འཆར་དེ་ཡིན་གཅིག་ག་ཅིག་ཁས་ལེན་བྱས་སོང་ར། ཡང་མིན་ན་ད་ཁས་ལེན་བྱས་བྱས་ག་ད་དེ་ག་ལ་ག་ད་སྐད་ཆ་བཤད་དགོས་ར། འདི་ར་ད་པའི་རེ་སྐུལ་མང་པོ་རོགས་ཅིག་ག་ད་ཅིག་ཞུས་སོང་བ། འོ་དེ་ཞུས་པ་ནང་ད་ག་ད་ད་ཚོད་ལ་ཧ་མ་སི་ད་དེ་ག་ལ་ད་རྒྱབ་སྐྱོར་དཔེ་དེ་བྱེད་ཀྱི་མེད་ཟེར་ད་ག་ད་ཕེ་ད་གསལ་བསྒྲགས་ད་བྱས་ཡ་མ་རེད། ཡ་མ་རེད། ད་ག་ད་ད་ལྟའི་ཆར་གནས་ཚུལ་ཁ་ཤས་ལ་བལྟས་སྐབས་སུ་ད་ཕལ་ཆེར་རྒྱབ་སྐྱོར་བྱས་མེད་པ་དེ་ར་ག་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་ད་ང་ཚོ་ཁ་ས་དེ་ད་ཧ་མ་སི་ད་དེ་ག་ལ་རྒྱབ་སྐྱོར་བྱས་མེད་དེ་ད་ག་ད་ཁོང་ཚོ་ཕེ་རྒྱུ་མཚན་དེ་ག་རེ་ད་དེ་ག་ད། ད་ད་ལས་ད་ཨི་ཟི་རལ་དང་ད་ཧ་མ་སི་གཉིས་བར་ལ་བར་འདུམ་རྒྱག་ག་སོང་ར། ཨ་ནི་ཁོ་གཉིས་བར་དེ་ག་ད་ཞི་བའི་སྐད་ཆ་བཤད་ན་ད་དེ་ཞི་བའི་སྐད་ཆ་དེ་གི་ཁྲོད་ནས་ཨ་ནི་ཨི་ཟི་རལ་ངན་དེར་ད་གྷ་ཟ་གི་ད་གྷ་ཟ་ལྷོ་ནང་གྱུར་གྷ་ཟ་གི་སུ་ད་ར་ཧྥ་ནང་དེ་ག་ད་བཙན་འཛུལ་བྱས་ད་མཚམས་བཞག་ག་མིན་པའི་སུ་རང་ད་བས་ཁོ་ཚོ་ད་གསལ་བསྒྲགས་བྱེད་ར་བ། འོ་དེ་ར་སོང་ཙང་ག་ད་ཨི་ཟི་རལ་ངན་དེར་ད་ས་ཁུལ་ར་ཧྥ་ནང་ག་ད་བཙན་འཛུལ་དེ་མུ་མཐུད་བྱས་སོང་ར། ཨ་ནི་དེ་གི་བཙན་འཛུལ་བྱས་ཏེ་མཚམས་མ་བཞག་ན་ཨ་ནི་ཧ་མ་སི་ངན་དེར་ད་ཨི་ཟི་རལ་མཉམ་དུ་ད་སྐད་ཆ་དེ་བཤད་མིན་པའི་སུ་དེ་ར་ད་བས་ཁོ་ཚོ་ད་རྒྱུ་མཚན་དེ་ར་ག་ད། འགྲེལ་བཤད་རོགས་ཞིག་ག་ད་ཅིག་བརྒྱབ་དེ་རེད་བ། འོ་དེ་ར་ཞིག་ཅག་ད་ད་དེ་ལ་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་ལ་དེ་ར་ག་ད་ཞི་བའི་གི་ཐོག་ནས་ད་གནས་ཚུལ་ཐག་གཅོད་བྱས་སོང་ར། ཡང་མིན་ན་ག་ད་གྲོས་མཐུན་གྱི་ཐོག་ནས་དེ་ར་ག་ད་ཕལ་ཅིག་ད་ཁ་ལོ་ད་ཐབས་ཤེས་ཅིག་རྩ་ཡ་དེ་ག་ད་ག་ལ་གང་འཚམ་ད་ཁག་པོ་འདྲ་བོ་ཅིག་ཆགས་ད། ད་དེ་ཡང་དཔེར་ན་ང་ཚོ་ཁ་ཚ་དེ་ད་ཧ་མ་སི་དེ་ར་ད་ག་ད་གྷ་ཟ་ལྷོ་ནང་ལ་དེ་ར་ད་བཙན་འཛུལ་བྱས་ག་ད་ཁོ་ཚོ་རྒྱབ་སྐྱོར་བྱེད་ཀྱི་མི་འདུག་བ། འོ་དེ་བྱེད་ཀྱི་མེད་བ་ནང་ད་ད་མདང་དགོང་ད་ཕ་བཞིན་ད་སྤྱི་ཟླ་5་པའི་ད་ཚེས་1་དུ་ད། ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ནས་མགོ་ནས་ག་ད་ཕའི་གསལ་བསྒྲགས་ཀྱི་སོ་ར་ནས་མགོ་ནས་ག་ད་ནན་བཤད་གལ་ཆེ་བོ་ཅིག་ག་རེ་བྱས་ད་འདི་གང་ད་ཨི་ཟི་རལ་གྱི་ནས་དེར་ད་གྷ་ཟ་ལྷོ་ཡི་དེར་ས་ཁུལ་ར་ཧྥ་ནས་བཙན་འཛུལ་དེ་བས་དེ་རྒྱ་སྐྱེད་དེ་བྱས་རེད་ཟེར་བ། འདི་བཙན་འཛུལ་བྱས་དེ་གང་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ཨ་ནི་ཨ་རི་དང་སུ་མོ་སུ་ཞིག་གང་ད་ཨི་ཟི་རལ་གནོན་ཤུགས་སྤྲད་སོ་ར། ཨ་ནི་ཨི་ཟི་རལ་རེ་སྐུལ་བྱས་ནས་དེ་ཚོ་ཚང་མ་གང་ད་རྩིས་མེད་བཏང་ཡིན་པས་སོ་ར། ཡང་མ་དེ་ཚོ་ཕར་གང་ད་བས་དེ་བསམ་བློ་ཅིག་གལ་བཏང་ཡིན་པས་སོ་ར། ཨ་ནི་དེ་ལས་ལྡོག་སྟེ་རྒྱ་སྐྱེད་ཀྱང་ད་ཕར་ད་བཙན་འཛུལ་དེ་བྱེད་ཀྱི་རེད་ལ་འདི་གང་ད་ཁོ་རང་པའི་གསལ་བསྒྲགས་ཅིག་གང་ད་ཅིག་བྱེད་རོགས། ད་དེ་གི་བཙན་འཛུལ་བྱས་རེད། ད་གང་ད་དེ་བས་དེ་ཁ་ལོ་ད་དེ་གང་ད་མཐའ་མ་གི་དམག་ས་དེ་ཡིན་ས། མཐའ་མ་གི་དོ་དོ་དམག་ས་དེ་ག་རེ་དམག་ས་རེད། ད་གང་ད་ཧ་མ་སི་ལ་ཡིན་ད་དེ་ཚོགས་པ་དེ་བས་དེ་རྩ་མེད་བཟོས་དེ་གང་ད་མཐའ་མའི་གི་དེ་གང་ད་དམག་ས་དེ་གང་ད་དེ་ཅིག་ཆགས་ད་རེད་བ། འོ་དེ་ར་སོང་ད་མཐའ་མའི་དམག་ས་དེ་གང་ད་རྒྱ་སྐྱེད་རྒྱབ་གི་ཡིན་ལ་དེ་གང་ད་བས་གསལ་བསྒྲགས་རོགས་བྱེད་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་གང་ད་ཟེར་ལ། ཕྱོགས་གཉིས་ཆ་ག་ལ་གང་འཚམ་མཁྲེགས་པོ་ཡིན་པའི་བཟོ་འདྲ། ཡང་མ་ཕྱོགས་གཉིས་ཆ་ག་ལ་གང་འཚམ་ད་ཁ་ལོ་ད་དེ་འདྲ་བས་དེ་གུ་ཡངས་ཀྱི་བསམ་བློ་བཏང་ཡ་མེད་རྒྱུ་རོ། དེ་འདྲ་གང་ད་བས་གནས་སྟངས་འདྲ་བོ་ཅིག་གང་ད་ཅིག་ཆགས་ད། དེ་ཕྱི་ད་དེ་ཡང་ཡང་ཏིག་ད་གནས་ཚུལ་གཞན་པ་ཅིག་ང་ཚོ་ག་རེ་གོ་སོང་ད་དེ་ཡང་དེ་ད་མདང་དགོང་ད་ཨི་ཟི་རལ་གྱི་འདིར་ད་གྷ་ཟ་བྱང་ཕྱོགས་ལ་རྒྱུ་དེར་ཡང་ས་མཚམས་ཅིག་གང་ད་སྒོ་འདྲ་བོ་ཅིག་ཕྱེ་ཤོར་ད་དེ་སྒོ་ཕྱེ་གི་རྒྱུ་མཚན་ད་གང་ད་དེ་གི་ས་མཚམས་དེར་བརྒྱུད་བྱས་ཨ་ནི་གྷ་ཟ་ཡི་ནང་ལ་རྒྱུ་དེར་ད་པེ་ལི་སི་ཐན་གྱི་མི་མང་དཀྱིལ་མ་ལ་ཉི་མ་ཉི་མ་རྒས་འཁོགས་རྒྱུ་དེར་ཅ་ལག་དབོར་ཡ་རེད་བ། འོ་དེ་རེ་གང་ད་ལམ་པ་འདྲ་བཟོ་ཡ་ཞིག་ད་ནི་ཕེ་གང་ད་ཅིག་སྒོ་ཅིག་གང་ད་ཕྱེ་ཤོར་བ། ད་དེ་སྒོ་ཕྱེ་རྒྱུ་མཚན་དེ་ད་གང་ད་ད་ལྟ་གི་ཟེར་ལ་ཨི་ཟི་རལ་གང་ད་དེ་ཨ་རི་གི་ཕྱི་སྲིད་བློན་ཆེན་ད་ལྟ་བྷི་ལིན་ཀིན་ཏན་ཕར་ད་ཨི་ཟི་རལ་ནང་གང་ད་ཅིག་སླེབས་རེད་བ། སླེབས་ཙམ་མ་ཡིན་པ་ཕེ་ནང་ད་ཨི་ཟི་རལ་གི་སྲིད་བློན་ད་ལྟ་ནེ་ཐན་ཡ་ཧུ་དང་ཐུག་བྱས་ཨ་ད་ལྟ་ཨི་ཟི་རལ་དང་པེ་ལི་སི་ཐན་དཀའ་ངལ་སྒང་ལ་གྲོས་བསྡུར་མང་པོ་བྱས། ཨ་ནི་གྲོས་བསྡུར་བྱས་ཙམ་མ་ཡིན་པ་གང་ད་ཕར་ནེ་ཐན་ཡ་ཧུ་གཞུང་ལ་ག་ལ་གང་འཚམ་ད་གནོན་ཤུགས་ཤིག་གང་ད་ཅིག་དེའི་དོན་དེ་གནོན་ཤུགས་དང་ད་ཕའི་མི་མང་དཀྱིལ་མ་ལ་རྒས་འཁོགས་ཅ་ལག་དེ་འཇིག་ག་ཅིག་ཕར་བཏང་ཡ་བཟོ་ར། ཨ་ནི་དེ་གང་ད་གྷ་ཟ་གང་ད་སླེབས་ཐུབ་པ་བྱེད་ཀྱི་ཡོད། དེ་གང་ད་ཕའི་ད་གནོན་ཤུགས་མང་པོ་ཞིག་སྤྲད་དེ་རེད་བ། འོ་དེ་ལ་ཞིག་བྱས་ཕལ་ཆེར་དེ་ད་མདང་དགོང་ད་ལྟ་དེ་སྒོ་རོ་ཕྱེ་མེད་ར། དེ་འདྲ་གང་ད་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ཟེར་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་ཐོག་ནས་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་རིང་ད་ང་ཚོ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ད་དེ་ད་ང་ཚོ་ད་འབར་མ་གི་ནང་ལ་ད་འབར་མ་གི་དམག་མི་གི་གཞུང་དེ་ད་དེ་གི་གཞུང་དེ་ད་དེ་རེད་གྱེན་ལོག་བྱས་ན་ག་ད་མི་མང་གི་བར་ད་རྙོག་དྲ་བྱུང་བ། འོ་ད་དེ་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ང་ཚོ་དེ་གི་རྙོག་དྲ་དང་འབྲེལ་ཡོད་དོ། ད་ད་ལྟའི་ཆར་ཏིག་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་ད་དེ་ད་ཁ་སང་ད་ང་ཚོ་ཁ་ས་དེ་ད་འབར་མ་དང་ཨ་ནི་དེར་ཐའི་ལེན་གྱི་ས་མཚམས་ཚོ་ད་འབར་མ་དམག་མི་གཞུང་དེར་ད་དམག་མི་དང་ཨ་ནི་དེར་དམག་མི་གཞུང་ལ་དེར་ངོ་ལོག་བྱས་ག་ད་མི་མང་གཉིས་བར་ལ་ད་ཕལ་ཤུགས་ཆེ་བོ་ཞེ་བོ་ཞིག་ག་ད་འཛིང་ཡོད། དེར་ག་ད་གནས་ཚུལ་ཞིག་ག་ད་ཅིག་དེ་སོང་དེ་གནས་ཚུལ་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་མི་མང་གྱེན་ལོག་བྱེད་མཁན་དེར་ད་ག་ད་འབར་མ་དང་ཐའི་ལེན་གྱི་དེར་ས་མཚམས་ནང་ལ་ཡོད་རྒྱུ་དེར་ད་འབར་མ་ཡི་དེར་ད་ཚོང་ལམ་གྱི་ས་ཁུལ་གལ་ཆེ་ད་ད་མ་ཡེ་ཝ་ཏི་ལ་ཉིད་ག་ད་ཟིན་མེད་པའི་དེ་ག་ད་གནས་ཚུལ་རོ་ཅིག་ཐོན་སོང་། འོ་དེའི་གནས་ཚུལ་ཐོན་པ་ནང་ད་མདང་དགོང་ད་ཡང་ག་ས་དེ་སྤྱི་ཟླ་4་པའི་ཚེས་30་ད་འབར་མ་དམག་མི་གཞུང་ནས་ག་ཕའི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་ཟེར་ད་དེ་གི་ས་ཁུལ་དེ་འབར་མ་དམག་མི་ངོས་ནས་མགོ་ནས་ཡང་ཚུར་འཕྲོག་ཡིན་ན་ཡང་མིན་ན་མགོ་ནས་ཚུར་ལེན་མིན་ལ་དེ་ག་ད་ཁོ་ཚོ་ཕའི་གསལ་བསྒྲགས་རོ་ཅིག་ག་ད་ཅིག་བྱེད་རོགས། འོ་དེ་ཚོ་ད་ཁོ་ཡང་དེ་དེ་ཟེར་ན་ད་འབར་མ་དམག་མི་གཞུང་ལ་དེ་རེད་ད་རྒྱལ་ཁ་ཐོབ་སྐྱོ་འདྲ་བོ་ཅིག་ཆགས་བསྡད། ད་དེ་ཡང་སྤྱིར་བཏང་ད་ལྟ་བར་དུ་དམག་མི་གི་གཞུང་དང་ཨ་རི་མི་མང་གྱེན་ལོག་བྱེད་མཁན་བར་ལ་ཤུགས་ཆེ་མང་པོ་ཞེ་པོ་ཞིག་ད་འཛིང་བསྡད་རོགས། འོ་དེ་འཛིང་ན་ད་མང་ཆེ་བ་རྒྱལ་ཁ་དེ་མི་མང་གྱེན་ལོག་བྱེད་མཁན་ཐོབ་ཚར་ཡིན་པ། དཔེར་ན་ད་ང་ཚོ་རྒྱ་གར་དང་འབར་མ་གཉིས་ས་མཚམས་ལ་ཡོད་རྒྱུ་དེ་རེད་ས་ཁུལ་གལ་ཆེ་ག་ལ་གང་ས་མང་པོ་ཅིག་ད་མི་མང་གྱེན་ལོག་བྱེད་མཁན་ཅིག་འཕྲོག་ཚར་རོགས། ཨ་ནི་དེ་གི་རྗེས་ལ་ད་རྒྱ་མི་དང་ ད་ལྟ་འབར་མ་གཉིས་ཀྱི་དེར་ས་མཚམས་ནང་ལ་ཡོད་རྒྱུ་དེར་ཡང་ས་ཁུལ་ཚོང་ལམ་གལ་ཆེ་མང་པོ་ཤོར་ཆགས་ནས་ད་མི་མང་གྱེན་ལོག་བྱེད་མཁན་ད་ཅིག་འཕྲོ་རུ་བ་ནི་དེ་གི་རྗེས་ལ་ད་ད་ག་ས་དེ་བས་ཐའི་ལེན་དང་དེ་འབར་མ་གཉིས་བར་ལ་དེ་ཁ་སང་དུ་ད་མི་མང་གྱེན་ལོག་བྱེད་མཁན་ད་ཅིག་རག་རུ་བ། འོ་དེ་ར་སོང་ད་ད་ལྟ་བར་དུ་ད་མི་མང་གྱེན་ལོག་བྱེད་མཁན་མང་པོ་ཞིག་གྱེན་ལོག་བྱེད་ན་ད་བས་ད་ང་ཚོ་ཁ་ལོ་ད་ས་ཆ་མང་པོ་ཞིག་རག་རུ་བ། ད་ཡིན་ནམ་ད་མདང་དགོང་ད་ཡང་དེ་རེད་འབར་མ་དམག་མི་གཞུང་ལ་ཡང་ས་ཆ་ཅིག་ཁོ་ཚོ་ལ་ཐོབ་ཡོད་དེ་རེད། ད་གནས་ཚུལ་འདྲ་ཅིག་ཐོན་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ཟེར་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རེམ་དེང་ད་ང་ཚོ་ཨི་ཟི་རལ་དང་ཨ་ནི་པ་ལི་སི་ཐན་ཨ་ནི་དེ་གི་མཉམ་དུ་དེ་རིང་ད་ང་ཚོ་འབར་མ་གི་དམག་མི་གཞུང་དང་དེ་དང་མི་མང་གཉིས་བར་རྙོག་དྲ་དང་འབྲེལ་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ་འོ། དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་དང་ཚོན་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་ལ་ཟུར་ཙམ་ཚང་མ་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།